འོ་ལགས་སོ། ད་ང་ཚོ་བོད་དོན་གླེང་སྟེགས་ཁང་ཨ་ནི་སྐབས་11པའི་གི་ནི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱིས་གཙོས་པའི་ཚོགས་མི་ཡོངས་དང་གཞན་ཡང་རྒྱ་ཆེ་བའི་དྲ་གྲོགས་གསན་པ་པོ་ཡོངས་ལ་ཐོག་མར་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་རིང་བོད་ཚེས་25ལ་འཁེལ་བས་དེ་ནི་རྣམ་པ་ཚོ་རླུང་སེམས་རྣལ་འབྱོར་འཕེལ་ལ་ནི་དེ་འདྲའི་ཅི་ཡང་ཞུ་ངེས་འགྲོ་ཟེར་བ་འདི་ཡིན་དུས་ཙང་ནས་དེ་ནི་ཟླ་བ་གཅིག་གི་ནང་ལ་ཚེས་པ་10དང་25གཉིས་དེ་ང་ཚོ་རླུང་གི་དུས་རྒྱུན་རྣལ་འབྱོར་ལ་བརྩོན་མཁན་ཡིན་ན་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་ག་རེ་ཡིན་ན་ཚེས་པ་དེ་ཉིད་ལ་དམིགས་བསལ་གྱི་ཡང་གཅིག་གི་ད་གཅིག་གི་ག་ལོག་ད་ནུས་པ་ཁྱད་པར་ཅན་ཅིག་ཡོད་པ་ཡིན་དུས་ད་རིང་གཅིག་25ལ་འཁེལ་ཡིན་དུས་ངེད་ཀྱི་རྣམ་པ་ཚོ་ལ་ཡང་རླུང་སེམས་རྣལ་འབྱོར་འཕེལ་ཟེར་ནས་དེ་འདྲ་ཅིག་ཞུ་ཡས་བྱས། ད་དེ་ནས་ད་ང་རང་ཚོ་གི་སྐབས་སུ་བབས་པའི་ཉིན་ཞག་བྱེད་ཡས་དེ་ཉིན་ཞག་འཁྲུལ་རྒྱུ་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་དུས། ཨ་ནི་དེ་ལ་ཐོག་མར་ཡུལ་དམ་པར་བསྟོད་ཕྱག་འབུལ་བ་ནས་དུས་གསུམ་བརྩེ་བའི་རྩ་བརྒྱུད་བླ་མའི་ཚོགས་མི་མངོན་རིག་ཅིང་མཐུ་སྟོབས་ཆེ་རྣམས་དང་བྱམས་སྦྱོར་ཕ་མ་སོགས་ཀྱི་ཞབས་རྡུལ་བཅས་སྤྱི་བོར་ལེན་ནས་ཉིན་མཚན་དུས་དྲུག་མཆོད། དེ་ལ་ད་ང་རང་ཚོ་ཁ་སང་གི་ཨ་ནི་ཉིན་གཅིག་གི་ད་ཉིན་ཞག་བྱེད་ཀྱི་ཨ་ནི་མཚམས་འདྲ་བོ་དེ་ད་ད་ལྟ་ཕུ་ཉེ་ཕྱི་ནང་གསང་གསུམ་གྱི་ནང་ནས་ཨ་ནི་ད་ད་ལྟ་དེ་ཕྱིའི་ཕུ་ཉེ་ཨ་ནི་ད་རླུང་གི་གནས་བརྒྱད་དེ་ཞུ་གྲུབ་པ་བྱས། ད་ད་རིང་ཨ་ནི་ད་ཁྲག་གི་གནས་བརྒྱད་བྱས། འབྲས་བུ་གི་གནས་བརྒྱད་དེ་གཅིག་གི་ད་རོབ་རོབ་ཙམ་གྱིས་རྣམ་པ་ཚོ་གི་ཨ་ལས་མཁྱེན་པ་ཡིན་ན་འདི་གནད་འགག་ཅིག་འདུག་དེ་འདྲ་ཡོང་ཙང་ད་སྔོན་ལ་ཡ་གཅིག་གི་ད་རླུང་གི་རྣལ་འབྱོར་བརྒྱད་དེ་ལ་ཡ་བསྐྱར་བཤད་ཀྱི་ཚུལ་དུ་བསྡུས་ཙམ་གྱིས་བྱས། དེ་ནས་དངོས་གཞི་ཁྲག་གི་ཨ་ནི་ད་གནས་བརྒྱད་དང་འབྲས་བུ་གི་གནས་བརྒྱད་དེ་ད་རིང་དེ་འདྲས་ཅིག་ཞུ་ཡས་དེ་འདྲས་ཅིག་རྣམ་པ་ཚོ་ཐུགས་ལ་འཇགས་པའི་ཐོག་ནས་ལེགས་པར་གསན་པར་འཚལ། ཨ་ནི་ད་དེ་ལ་ཁ་སང་དུ་ད་སྤྱིར་བཏང་གི་ད་འཛམ་གླིང་འདིའི་ནང་ལ་ཨ་ནི་ཕུ་ཉེ་ཨ་ནི་མ་སཱ་ཇི་ལབ་ཡས་དེ་ཞེ་དྲག་གི་ད་མང་པོ་དང་སོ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 ་གི་ལུང་པ་ཆེ་ཆུང་ལ་དཔག་པའི་ད་མི་ཆེ་ཆུང་ད་ཚང་མ་ལོག་གི་ཅིག་མ་སཱ་ཇི་ལབ་དུས་ཚང་མ་ལོག་གི་ཅིག་མི་ཅིག་ཕུ་རུ་བྱེད་ན་དགའ་ཐག་ཆོད་ཡས་ཀྱི་དེ་འདྲས་ཀྱི་ད་རིག་གཞུང་ལབ་ན་འདྲ་དེ་འདྲས་ཀྱི་གནས་ཁྱད་པར་ཅན་ད་འཛམ་གླིང་ལ་ཞེ་པོ་ཅིག་དར་གྱི་ཡོད་རེད། དེ་འདྲས་སོང་ཙང་ད་ངེད་ཀྱིས་ཞུ་ཡས་དེ་ག་ལབ་རེད། སྤྱིར་བཏང་གི་ཡོངས་གྲགས་མ་ཡིན་པ་ཅིག་འཛམ་གླིང་དེའི་ནང་ལ་ཡང་སྤྱིར་བཏང་གི་དེ་འདྲས་མེད་བསྡད་པ་ཅིག་དེ་ནི་གཙོ་བོ་དེ་ང་ཚོ་གི་ད་ཅིག་གསང་སྔགས་ཀྱི་གཞུང་ནང་ནས་གསུངས་བཞག་རྒྱུ་གི་རྩ་རླུང་འཁྲུལ་འཁོར་ཟེར་ཡས་དང་དེ་ཚོའི་ནང་ནས་ཚུར་ང་རང་ཚོ་ལ་དགོས་ཡས་དེ་ཚུར་ཀུན་ལ་ཡང་ཕན་པའི་ཆེད་དུ་ཚུར་བསྒྲུགས་བཞག་རྒྱུ་གི་ནང་ནས་ད་ང་ཚོ་གི་རླུང་རེད། དེ་ཡིན་དུས་ཙང་ནས་ད་རླུང་དང་འབྲེལ་བའི་ཐོག་ནས་ང་ཚོ་ཕུ་ཉེ་བྱེད་སྟངས། དེ་ཡིན་དུས་ཙང་ནས་རླུང་དང་འབྲེལ་ནས་ཕུ་ཉེ་བྱེད་པ་ལ་གཟུགས་པོ་གི་རྩ་གནས་དེ་ཚོ་ཤེས་དགོས་རེད་བ། གཟུགས་པོ་ཡོངས་རྫོགས་ནང་ལ་རྩ་གི་གཅིག་གི་དྲ་བ་བཀྲམ་པ་ནང་བཞིན་ཡོད་དུས་དེའི་དྲ་བ་རྩ་གནས་སོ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 ་ལ་ཡང་ང་ཚོ་རླུང་རྒྱུ་ཁྲག་རྒྱུ་དེ་འདྲས་ཡིན་དུས། གཟུགས་པོ་ཡོངས་རྫོགས་ལ་ད་ཅིག་བདེ་སྡུག་བཏང་སྙོམས་གསུམ་ག་འདྲས་ཀྱི་ཚོར་བ་ཡོང་གི་ཡོད་དུས་དེ་འདྲ་བ་ཡིན་ཙང་ང་རང་ཚོ་གི་ད་གཙོ་བོ་དེ་ལུས་བདེ་ཐང་དང་དེ་འདྲས་ཡོང་ཡས་ལ་དམིགས་ནས་ང་ཚོ་གཙོ་བོ་དེ་ད་དུས་སུ་ད་ཕུ་ཉེ་བྱེད་སྟངས་དེ་ཡང་ང་ཚོ་ད་ཅིག་རླུང་དང་འབྲེལ་བའི་ཐོག་ནས་རླུང་གི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་ཕུ་ཉེ་བྱེད་ཐུབ་ན། སྤྱིར་བཏང་གི་ཕུ་ཉེ་དང་མ་འདྲ་བ། གཅིག་གི་ནུས་པ་ཕན་ཆེ་བ་དེ་ནི་གཅིག་སྟབས་བདེ་བ་དེ་ནི་སོ་སོ་ལ་ཁེ་ཕན་ཡོང་གི་ཡོད་དུས་དེ་འདྲའི་གི་ཐོག་ནས་ད་ངས་ཞུ་གི་ཡོད་དུས། དེ་ལ་ད་ང་རང་ཚོ་གི་ཁ་སང་རླུང་གི་གནས་བརྒྱད་དང་འབྲེལ་བའི་ཐོག་ནས་དེ་འདྲའི་ཞིག་ཞུ་བ་ཡིན་དུས་ད་དེ་ལ་ཐོག་མ་དེ་དེ་འདྲའི་ཡིན་འདི་བསྐྱར་བཤད་ཡིན་དུས་ཙང་ནས་བསྐྱར་བཤད་ཀྱི་ཚུལ་དུ་འདི་ཡིན། ད་ང་རང་ཚོ་གཅིག་གི་རྣམ་པ་ཚོ་གི་ཐུགས་ལ་འཇགས་དགོས་ཡོད་ལ། ད་དེང་སང་ང་རང་ཚོ་མི་དེ་སྤྱི་ཚོགས་ནང་ལ་སྔོན་དང་མི་སྔོན་མ་ཡིན་ན་ང་ཚོ་མགོ་ལ་སྐྲ་ཅིག་ཡོད་ན་སྒོམ་རྒྱག་མཁན་ཚོ་ཡིན་ན་སྐྲ་རིད་པ་ཆགས་འགྲོ་གི་རེད། དེ་ཚོ་ཁྲིད་དེ་ད་སྐྲ་ལ་དམིགས་བསལ་གྱི་སྐྲ་རེ་རེ་བཞིན་དུ་གཅིག་གི་ཤམ་བུ་རྒྱག་ཡས་དང་དེ་ཚོ་ཁྲིད་དེ་ཡོང་ཡས་ཡོད་མ་རེད། ད་དེང་སང་འཛམ་གླིང་ཡིན་ན་སྐྲ་རིང་པོ་ཡིན་ན་ཡང་སྐྲ་ལ་ཤམ་བུ་རྒྱག་སྐྲ་ཞེ་དྲག་གི་དང་དོད་དང་། ཁྱད་པར་དུ་ང་རང་ཚོ་གཅིག་གི་བུད་མེད་ཚོ་ཡིན་ན་སྐྲ་ལ་ཡང་ཚོན་མདོག་ད་དེ་འདྲའི་འདྲ་མི་འདྲ་གཅིག་གི་བྱུག་གི་འདུག་བ། དེ་འདྲ་ཡིན་ཙང་ད་དེ་འདྲའི་གི་སྤྱི་ཚོགས་དར་བསྡད་དུས། ང་རང་ཚོ་གི་གཅིག་གི་ད་ཕུ་ཉེ་བྱེད་པའི་སྐབས་ལ་ཡ། དེ་ནས་འདུག་ད་ཁོང་ཚོ་གི་སྐྲ་ལ་དང་དོད་བྱེད་པ་དེ་ལ་སྟབས་བསྟུན་དགོས་དུས་དེ། དཔེར་ན་ཁྱེད་རང་ཚོ་གི་ད་ཕུ་ཉེ་བྱེད་པའི་སྐབས་ལ་ཡ་ད་སྐྲ་དེ་ཆུ་ལ་བཀྲུ་མི་དགོས་པ་འདྲ་བོ་དེ་འདྲའི་གི་གཅིག་གི་གནས་ཚུལ་ཡིན་ན། ད་གཟུགས་པོ་བཀྲུས་པའི་སྐབས་ལ་ཡིན་ན་ཐོག་མ་དེ་གཅིག་ད་མགོ་གི་སྐྲ་དེ་ བཀྲུས་ཚར་བའམ་དེ་ནི་ད་དེ་འདྲས་ཀྱི་གཙང་མ་དང་སོ་སོ་དེ་འདྲས་ཡིན་ན་ཐོག་མ་དེ་སོ་སོ་གི་ད་འཕུར་མཉེད་བྱེད་དུས་སྔས་དང་པོ་དེ་སོ་སོ་གི་ལག་པ་གཉིས་དེ་ཕུར་བུ་ཅིག་བཏང་། ལག་པ་དེ་དྲོད་དང་ལྡན་པ་བཟོས། དེ་ནས་དེའི་རྗེས་ལ་སོ་སོ་གི་ཨམ་ཅོག་གཉིས་ལ་ལག་པ་འཆང་། ཨམ་ཅོག་གྲང་མོ་དང་ཨམ་ཅོག་དེ་འདྲས་ཅིག་ག་ལབ་དགོས་རེད། ཅིག་གི་ད་མཁྲེགས་པོ་འདྲ་བོ་ལབ་དགོས་རེད། དེ་འདྲས་ཡིན་ན་ཨམ་ཅོག་ལ་ཡ་དུས་རྒྱུན་དང་མ་འདྲ་བའི་ཨམ་ཅོག་ལ་གནས་ཚུལ་འདུག་ན་འདི་ཅིག་ངེས་པར་དུ་ཨམ་ཅོག་ལ་ཡ་ཕུར་བུ་དང་པོ་འཇམ་པོ་བྱས། དེ་ནས་འབྲིང་ཙམ་ཆེ་ཙམ་བྱས། མཐའ་མ་དེ་ཨམ་ཅོག་ཕར་ཅིག་ཨམ་ཅོག་དེ་པགས་པ་ནས་བརྒྱུད་ནས་ཕར་རྩ་བ་ནས་ཡ་སོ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 ་ལ་ཕར་འཐེན་ན་ཡག་པོ་རེད། དེ་འདྲས་ཅིག་གནང་། དེའི་རྗེས་ལ་དེ་ནི་སོ་སོ་གི་སྐྲ་མཚམས་འདི་ལ་ཡ་སོ་སོ་གི་མཛུབ་གུ་གི་ད་དུ་ཕུར་བུ་ཡག་པོ་ཅིག་བཏང་། ཕུར་བུ་བཏང་དུས་མདུན་གཡོན་གྱི་ཕྱོགས་དང་དཔེར་ན་མིག་གི་ན་ཚ་ཡོད་ན་མདུན་གཡོན་མིག་གི་རྩ་ནས་ཚོ་དེ་ལ་ཡ་ཅིག་ན་ཟུག་ལངས་པ་དང་དེ་འདྲས་ཡོང་གི་རེད། དེ་ཚོ་བྱེད་སྐབས་ལ་ཅིག་གི་ད་སྐྲ་གི་ད་སྐྲ་མཚམས་དེ་ཚོ་དེ་མིག་གི་ཕྱོགས་དང་དེ་གཡོན་དང་ཨམ་ཅོག་དང་དེ་རྒྱབ་ལོགས་ལ་མར་འགྲོ་དུས་ཨ་ནི་ད་ཅིག་རླུང་གི་གནས་དེ་འདྲ་མང་པོ་ཅིག་གི་རྩ་བ་སོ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 ་ལ་ཡ་གྲམ་བསྡད་ཡོད་དུས་དེ་ཚོ་གྲས་ལ་ཡ་འདུག་ཕུར་བུ་ཡག་པོ་ཞིག་བཏང་། དེའི་རྗེས་ལ་ཡ་ང་ཚོ་གི་ཕྱོགས་ཡོངས་ནས་ཕར་འཐེན་ནས་དེ་ནས་ལག་པ་གཉིས་ཀྱི་སེན་མོ་བྲེགས་ན་འདྲ། དེང་སང་ང་ཚོ་མཇུག་ཤད་རྒྱག་ཡ་ཡོད་པ་དེ་ཡང་ཡག་པོ་འདུག་བ། མཇུག་ཤད་ལ་གཉིས་འདུག་བ། སྲབ་པ་ཅིག་དང་མཐུག་པ་ཅིག་དང་། དོན་དག་ལ་མཇུག་ཤད་བརྒྱབ་ནས་ཨ་ནི་མགོ་བོ་ལ་ཡ་དཔེར་ན་སེན་མོ་རྩེ་ན་བོ་དེ་འདྲས་ཡིན་ན་བུ་དང་བུ་མོ་སུ་ཡིན་ན་སེན་མོ་རྩེ་རིང་པོ་ཡིན་ན་སེན་མོ་ཆག་ཡ་ཉེན་ཁ་ཡོད་དུས་དེ་འདྲས་ལ་ཡ་མཇུག་ཤད་ཀྱི་ཐོག་ནས་སྐྲ་གི་སྐྲ་མཚམས་ནས་ཡ་ཅིག་ཡར་འཐེན་པ་ཡིན་ན་འགྲིག་གི་འདུག་བ། འདི་གི་དོད་འདྲ་བོ་འགྲིག་གི་རེད། དོན་དག་ལ་ཡ་སོ་སོ་ཅིག་གི་ད་སྐྲ་བཀྲུ་མ་དགོས་པ་དང་སྐྲ་ཡག་པོ་ཡིན་བསམ་པ་ཡོད་ན་ད་གཟུགས་པོ་དེ་ཡང་སེ་ཡང་སེ་བཀྲུ་དགོས་ར། རྔུལ་ནག་དོན་དུས་རྩ་ནས་གཟུགས་པོ་ལ་ཡ་ཅིག་གི་ད་དྲེག་པ་ཆགས་ཀྱི་ཡོད་དུས་དེ་ནི་དང་པོ་དེ་རླུང་གི་གནས་གཉིས་པ་དེ་ཅིག་རླུང་གི་ལྕགས་རི་དེ་རེད་བ། འདི་ཡག་པོ་ཅིག་འཕུར། དེ་ནི་ཡར་འཐེན། མཛུབ་གུ་འཐེན་ན་ད་མཇུག་ཤད་ཀྱིས་འཐེན་ན་ད་ཡར་འཐེན་ནས་སྤྱི་གཙུག་ལ་སླེབས་དུས་ཅིག་གི་ད་མཇུག་ཤད་མ་ཡོད་ན་དེའི་སྐབས་ལ་མཛུབ་གུ་གིས་ཕར་དཀྲུག་དཀྲུག་བཏང་ནས་དཀྱིལ་མ་དེ་ལ་ཡ་མཛུབ་གུ་གསུམ་འདྲ་བོ་ཅིག་གིས་མར་མནེམ་ནས་ང་ཚོ་ནི་དེང་སང་དེ་འདྲས་ཡོད་བ། གློག་དེ་འདྲས་གཟུགས་པོ་ལ་ཐུག་ན་བིར་ར་བྱེད་ཡོད། དེའི་ཚོད་འདྲ་བོ་མཛུབ་གུ་དེ་མགོ་བོ་ལ་བིར་ར་བྱེད། དེ་འདྲས་བྱེད་ན་ཡག་པོ་འདུག་བ། དེ་ཙམ་ཅིག་འགྲིག་གི་རེད། དེ་འདྲས་བྱེད། དེ་ནས་ཅིག་སོ་སོ་གི་ལག་མཐིལ་དེ་མགོ་བོ་ལ་གཅིག་གཞུ། དེ་འདྲས་སོ་སོ་གི་ལྕགས་སྒོ་ཡང་སྒོ་ཚར་གཅིག་གཉིས་གསུམ་ལས་མང་བྱེད་དགོས་མ་རེད། དེ་འདྲས་ཤུགས་ཆུང་བ་དང་འབྲིང་བ་ཆེ་ཅིག་གཞུ་སྟངས་དེ་བྱས་བཞག་ན་འགྲིག་དེ་བྱས་དེའི་རྗེས་ལ་སྐྲ་དེ་མགོ་བོ་ལ་ཡག་པོ་ཅིག་བསྡམས་བཞག་ན། དེ་ནི་སོ་སོ་གཟུགས་པོ་བཀྲུས་པ་ཡིན་ན་ཡང་ཅིག་རླུང་གི་གནས་དང་པོ་དང་གཉིས་པ་གི་འཕུར་མཉེད་དེ་འགྲིག་ཚར་བ། དེ་ཡང་རྣམ་པ་སོ་སོ་གི་ཡང་ལག་ལེན་དངོས་ལ་འཇུག་དུས་སོ་སོ་གི་དེ་འདྲས་ཅིག་དགོངས་པ་བཞེས། འདི་ནང་བཞིན་ང་རང་ཚོ་གི་དེ་ནི་སྣུམ་གྱི་ཐོག་ནས་འཕུར་མཉེད་དང་དེ་ནི་གྲིབ་བསང་གི་ཐོག་ནས་འཕུར་མཉེད་བྱེད་ཡིན་ན་ཡང་། ཨ་ནི་ད་མགོ་བོ་དེ་ལ་ད་འགྲིག་ཚར་བ་ཡིན་དུས་སྐྲ་དེ་ཡ། དུས་རྒྱུན་གྱི་སྐྲ་གི་བཞག་སྟངས་དང་མ་འདྲ་བ་ཅིག་སྐྲ་རིང་པོ་ཡིན་ན། སྤྱི་གཙུག་ལ་ཡ་མགོ་གི་དཀྱིལ་མ་དེ་ལ་ཡ་སྐྲ་དེ་ཡར་འཐེན་ནས་འདི་ལ་རིལ་རིལ་བཟོས། འདི་སྒང་ལ་འགྱིག་དར་གྱི་སྐོར་ར་བརྒྱབ་ནས་ཡག་པོ་ཅིག་བསྡམས། དེ་འདྲས་བྱས་བཞག་ན་དེ་ནི་སོ་སོ་འགྲིག་འགྲོ་གི་འདུག་བ། དེ་མགོ་ལ་ཡ་ཅིག་སྣུམ་དང་གཞན་པ་དེ་འདྲས་ཀྱི་དཔེར་ན་གཟུགས་པོ་བཀྲུ་མཁན་ཡིན་ན་ཅིག་ཡིད་གཟེར་དང་དེ་འདྲས་མ་ཕོག་པའི་ཆེད་དུ་འདི་མགོ་བོ་ལ་ཡ་རས་ཅིག་གིས་ཕར་དཀྲིས་བཞག་ན་འགྲིག་གི་རེད་བ། ད་འདི་རྣམ་པ་ཚོ་གིས་ཡང་སོ་སོ་གི་སྐབས་དོན་ལ་བསྒྱུར་དགོས་རེད་ད། དེ་ཡིན་དུས་ཙང་ནས་ངས་གཅིག་དང་གཉིས་ཚང་མ་ཞུ་ཐུབ་ཡ་མི་འདུག་དེ་རིང་ཡིན་ཙང་ཁ་སང་རྩ་བའི་ཆ་ནས་ཞུ་གྲུབ་པ་ཡིན་དུས། དེ་འདྲ་ཅིག་དགོངས་པ་བཞེས། འདི་རེད། འདིའི་རྗེས་ལ་མ་ད་ཅིག་འདི་བྱེད་པའི་སྐབས་ལ་ཡ་དུས་རྒྱུན་དང་མ་འདྲ་བ་ཅིག་ཁ་ནས་དབུགས་ཡར་མར་བཏང་ཡ་འདྲ་བོ་དེ་འདྲས་མ་གནང་རེད་བ། ཡང་འགའ་ཤས་གཟུགས་པོ་བཀྲུ་དུས་སྐོར་གླུ་བཏང་བསྡད་ཡ་ཅིག་ཁ་ནས་གཞས་བཏང་ཡ་ཅིག་དེ་ཚོ་བྲིས་ཏེ་སྐབས་ཅིག་རིང་མ་བྱེད་ན་དགའ་གི་རེད། དེའི་ཚབ་ལ་ཡང་སོ་སོ་གི་མདུན་ལ་གླིང་བུ་གི་དེ་འདྲའི་སྒྲ་འདྲ་བོ་དང་དེ་ནས་ཆུ་སྒྲ་འདྲ་བོ་དང་དེ་འདྲའི་གི་ད་ཅིག་ད་དེ་འདྲའི་གི་ད་སྒྲ་རིགས་སུ་གྱུར་པ་དེ་ཨམ་ཅོག་ལ་གོ་བསྡད་ན་ཡག་པོ་འདུག་བ། དེ་མིན་ན་ང་རང་ཚོ་གཞས་སྙན་པོ་ཅིག་བཏང་ཤེས་ན་ཡང་ཡག་པོ་འདུག་བ། སོ་སོ་སེམས་པ་སྤྲོ་པོ་ཡོང་ཡ་ལ་དེ་འདྲའི་ཅིག་བྱེད། རྩ་བའི་གི་ཁ་ནས་གཞས་དེ་བཙུམ་ནས་བཞུགས་དགོས་པ་རེད། གཞས་དེ་ཁ་ནས་བཙུམ་སྟེ། དེ་ནས་འོག་སྒོ་དེ་ཡང་བཙུམ་དགོས་ར། ང་ཚོ་རླུང་བུམ་པ་ཅིག་བུམ་པ་ལྟར་དགང་ཡས་དེ་སྐབས་དེ་དུས་བྱེད་ཐུབ་ན་ཡག་པོ་འདུག་དངོས་གནས་བྱས་ན་བྱེད་མ་ཐུབ་པ་ཡོད་མ་རེད། དུས་རྒྱུན་དང་མ་འདྲ་བ་ཅིག་དུས་རྒྱུན་ཡིན་ན་ང་ཚོ་རླུང་ཚུར་ཡོང་ནང་ལོགས་སླེབས་ལམ་སང་ཕར་འགྲོ་གི་ཡོད་རེད་བ། ད་ང་རང་ཚོ་རླུང་བུམ་པ་ཅིག་བུམ་པ་ལྟར་དགང་ཡས་དེ་མཁྱེན་གྱི་ཡོད་དུས། ཁྱད་པར་དུ་འཛིན་གྲྭ་དང་པོ་སླེབས་ཚར་ན་ད། རླུང་བུམ་པ་ཅན་ལ་ཡང་དམིགས་བསལ་གྱི་ད་ཅིག་སྐར་མ་3་འདྲ་བོ་བཞུགས་ཐུབ་ཀྱི་ཡོད་ཙང་དེ་འདྲའི་དབང་གིས་ད། རླུང་བུམ་པ་ཅན་ཐོག་མ་རྔུབ་རྔུབ་ནས་དེ་ནས་སྒང་ནས་ཞལ་གཉིས་ཀྱི་བར་དུ་ལ་ཡ་དེ་ནས་འཕུར་མཉེད་བྱེད་ཀྱི་ཡིན་ན་དམིགས་བསལ་གྱི་ནུས་པ་ཆེན་པོ་ཡོད་རེད་བ། འོ་འདི་ཐུགས་ལ་བཞག་འོ་དེ་འདྲའི་གནང་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་ནས་མ། ད་ཅིག་གི་ད། རླུང་གི་གནས་གསུམ་པ་དང་བཞི་པ་གཉིས་དེ་མིག་རེད་བ། དེ་ནས་ལྔ་པ་དྲུག་པ་བདུན་པ་དེ་ཨམ་ཅོག་གཡས་པ་དང་ཨམ་ཅོག་གཡོན་པ་དང་དེ་གཉིས་ཀྱི་སྐྱེ་མེད་ཀྱི་ ཐད་ཀར་ཡང་ད་ང་ཚོ་ཨམ་ཅོག་སོ་སོར་ཨི་ཁུང་ཡོད་དུས་ཨི་ཁུང་གཉིས་དེ་ཁ་ཐུག་ཕར་རྒྱབ་ལོགས་ལ་ཕར་འགྲོ་བཞག་ན་འདི་གི་དཀྱིལ་མ་དེ་ལ་ང་ཚོ་འགྲིག་གི་རེད། འོ་དེ་ལ་རླུང་གི་གནས་ཡིན་དུས་ད་རྩ་བའི་ཆ་ནས་དེ་ཚོ་གྲས་མཁྱེན་དགོས་ར། རླུང་གི་གནས་ལབ་ན་རྩ་མིང་ལབ་ན་དེ་ཚོ་གྲས་དེ་མཁྱེན་པ་ཡིན་ན་དེ་ཚོའི་སྒང་ལ་ཕུར་བུ་རེ་རེ་བཏང་ན་དེ་གི་རྩ་གི་སྦུབས་ལམ་དེ་ཚོ་གྲས་དེ་སངས་འགྲོ་དུས་ང་ཚོ་གཟུགས་པོ་ལ་ཡ། ཨོ་འདི་ཆགས་འགྲོ་བ་རེད། ཁྱད་པར་དུ་ང་རང་ཚོ་དགོངས་པ་ག་རེ་བཞེས་དགོས་ལབ་ན། སྤྱིར་བཏང་ང་ཚོ་གཟུགས་པོ་ག་བ་ལ་ཡ་ཅིག་ན་བ་ཡིན་ན་ང་ཚོ་ཕུར་བུ་བཏང་ན་འདི་ཕན་གྱི་རེད་བ། ད་ལྟ་འདི་སྐབས་སུ་བབ་པ་དེ་ཕོ་ཉ་བྱེད་པའི་སྐབས་ལ་ཡིན་ན་སྐུ་གཟུགས་བཀྲུ་བའམ་དྲི་བཟང་གི་ཅིག་གིས་ད་གཟུགས་པོ་ལ་ཡ་ཕུར་བ་དེ་ནི་ཡང་ན་སྣུམ་གྱིས་ཕུར་བ་དེ་འདྲའི་སྐབས་ལ་ཡ་ཐོག་མ་དེ་རླུང་གི་གནས་ཅིག་ག་ལ་བར་ད། གཉིས་པ་དང་དང་པོ་གཉིས་དེ་ཐོག་མ་བྱས། སྤེལ་མ་བྱས་ནས་བྱས། མཉམ་དུ་བསྒྲིལ། འདིའི་རྗེས་ལ་མར་ཅིག་འགྲོ་བཞག་དུས། དེ་མ་ཐག་ཏུ་གནས་24་དེ་ཆ་ཚང་ལ་ཡང་ཁྱབ་པ་བྱས་ནས་ཤུགས་མ་ཐོག་གི་མར་འགྲོ་བསྡད་ན་ཡག་པོ་རེད། དེ་འགྲོ་བ་ཡིན་ན་གཟུགས་པོ་ནང་ལ་རླུང་གི་སོ་པ་སོ་པ་གི་ནུས་པ་དེ་གཟུགས་པོ་ཕོ་ཉའི་གི་མཐུ་ལ་བརྟེན་ནས་གཟུགས་པོ་ལ་ཡང་དྲོད་ཅིག་ཕྱི་ལོགས་ནས་སྦྱིན་གྱི་ཡོད་དུས་དེ་འདྲ་བ་དེ་གཟུགས་པོ་གི་རྩ་མིང་། རྩ་གནས་སོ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 ་ལ་ཡང་རྩ་གི་དྲ་བ་སོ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 ་ལ་རྩ་ཕྲན་ཕྲ་མོ་ཡོངས་སུ་རྫོགས་པ་དེ་ལ་ཡང་ཅིག་གནས་ནས་ཕུར་བུ་བཏང་ཡོང་དུས་གཟུགས་པོ་ལ་ཡང་དངོས་གནས་ཀྱི་ད་ཅིག་འཕྲོད་བསྟེན་ཡག་པོ་ཅིག་བྱུང་ན་ཨེ་ནས་ཅིག་ད་གཟུགས་པོ་ལ་དགོས་ཡས་ཀྱི་ནུས་པ་ཡག་པོ་ཅིག་སོ་སོ་ལ་ཡོད་པ་ཡིན་ན་ཅིག་ན་ཚ་སྔོན་འགོག་ལ་ཡང་མཆོག་ཏུ་གྱུར་པ་དེ་རེད་ལ། ཨ་ནི་དངོས་གཞི་ཡིན་ན་ཅིག་ནད་ན་ཚ་ཞེ་དྲག་གི་ཉུང་ཉུང་དང་ཏོག་ཙམ་ཡོང་པ་ཡིན་ན་ལམ་སང་གསོ་སླ་བ་དེ་ཚོ་ཡོང་གི་ཡོད་དུས། ཨོ་དེ་འདྲས་ཅིག་རྣམ་པ་ཚོའི་ཐུགས་ལ་འཇགས་ནས་དེ་འདྲས་ཅིག་ཨ་ནི་ཅིག་གི་ད་ག་ལབ་རེད། ཨོ་གནས་ཚུལ་ཅིག་ཡང་ཡིད་ཆེས་ཡོད་པའི་ཐོག་ནས་ཕོ་ཉ་བྱེད་ན་ཡག་པོ་འདུག་ཨ། ཨོ་དེ་འདྲས་ཅིག་ཐུགས་ལ་འཇགས་ཡ་བྱས། ཨོ་དེ་འདྲས་རེད། དེ་འདྲས་སོང་ཙང་ད་ང་རང་ཚོ། ཨོ་དེ་ཡིན་དུས་ཙང་ནས་ད་ང་ཚོ་ཅིག་གི་ཕོ་ཉ་དངོས་གཞི་བྱེད་དུས་ཙང་ད་ང་ཚོ་དང་པོ་དེ་གཉིས་པ་བསྒྲིགས། གསུམ་པ་དེ་མིག་ལ་དེ་ཞུ་འགྲོ་ཡིན་པ། ཨོ་མིག་གི་མདུན་གཉིས་དེ་བྱས། ཅིག་དེ་བྱས། དེ་ནས་རྒྱབ་ལོགས་ཀྱི་འདི་གཉིས་དེ་བྱས། ཨམ་ཅོག་གི་ད་ལྟ་རུས་ཁོག་གི་མཚམས་དེ་ནས་མར་ཨི་ཁུང་ཅིག་ཡོང་གི་འདུག་མཇིང་པ་དང་དེ་གཉིས་བར་དུ་དེ་ཡོང་དེ་ཁ་ཐུག་དེ་བྱས། དེ་ནས་ང་ཚོ་མཆེ་བ་གཉིས་ལ་ཕུར་བུ་རེ་རེ་བཏང་ན་ང་ཚོ་མིག་ལ་ཡ། ཨ་ནི་ཅིག་རྩ་ནས་དེ་ཚོ་མིག་གི་ད་ལས་ཀ་མང་པོ་བྱེད་དགོས་རེད། ང་ཚོ་མིག་གི་མི་ཚེ་ནང་ལོགས་ལ་ལས་ཀ་མང་ཤོས་ཅིག་མིག་གི་ཕྱི་ལོགས་ལ་ལྟ་ཡ་དེ་རེད་བ། ལྟ་མ་དགོས་ས་ཆ་ཚང་ལ་མིག་གིས་ལྟ་དགོས་དུས་དེ་ནས་མིག་གི་ལས་ཀ་ཤུགས་ཆེན་པོ་ཅིག་བྱེད་དགོས་རེད་བ། ཨོ་དེ་འདྲས་སོང་ཙང་ལྟ་ཡ་མང་དྲགས་ན་ང་ཚོ་མིག་ལ་ཡོད། ཁྱོད་རང་མིག་གི་ཚ་ན་ལྡོག་ཕྱོགས་རེད་ལབ་ཡ་ཅིག་འདི་ག་རེ་ལབ་ན་མིག་འདི་བེད་སྤྱོད་མང་དྲགས་ན་མིག་ཚ་དུས་མིག་གི་ནུས་པ་ཉམས་འགྲོ་གི་རེད། ཨོ་འདི་རེད། ང་ཚོ་རང་བཞིན་གྱི་ཁ་རྒྱུན་ལ་ཡ། གཅིག་གཅིག་གི་ལས་ཀ་གལ་ཆེན་པོ་བྱེད་དུས་ཕར་ཕྱོགས་དེ་ཕྲག་དོག་ཚ་ན་ཁྱོད་རང་མིག་ཚ་ན་ལྡོག་ཕྱོགས་རེད། མིག་ཚ་ན་ལབ་དུས་མིག་ནང་སི་པན་བླུགས་ལབ་ཀྱི་ཡོད་མ་རེད། བྱས་ཙང་མིག་གིས་ལྟ་མ་དགོས་ས་ལ་མང་པོ་ལྟ་ན་མི་ཕར་ཕྱོགས་རླུང་ལངས་འགྲོ་གི་རེད། སོ་སོ་ལ་ཁོང་ཁྲོ་སྐྱེ་དང་། དེ་ནས་མིག་གི་ནུས་ཤུགས་མང་པོ་ཞིག་ད་ག་རང་། མིག་འདི་གཙོ་བོ་ས་རླུང་ཡིན་དུས་ས་རླུང་གི་ལས་ཀ་འདི་སྤྱིར་བཏང་གི་ནུས་པ་དེ་རྫོགས་སླ་བ་འདྲ་བ་ཅིག་ཡོད་དུས། འོ་དེ་འདྲས་ཀྱི་ཐོག་ནས་ཅིག་འོ་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ཅིག་གི་ད་ཅིག་གི་རྩ་གི་གནས་སོ་སོ་ལ་ཡ། འོ་ཕུར་བུ་ཡག་པོ་ཅིག་བཏང་ཐུབ་ན་འདི་གི་ཡག་པོ་ཅིག་སྦུབས་ལམ་དེ་སངས་འགྲོ་དུས་ང་ཚོ་སྐུ་གཟུགས་ཐང་པོ་དང་མུ་མཐུད་ནས་ལྟད་མོ་ལྟ་ཡ་དང་ག་རེ་བྱེད་བསྡད་ན་ཡང་ཕན་གྱི་རེད་བ། འོ་དེ་འདྲས་རེད། དེའི་རྗེས་ལ་ང་ཚོ་རླུང་གནས་དེ་རེད། ད་ལྟ་རླུང་གནས་ད་དེ་ལྔ་པ་དྲུག་པ་བདུན་པ་དེ་རེད་བ། དེ་ཡིན་དུས་ང་ཚོ་ཨམ་ཅོག་གཡས་པ་དང་གཡོན་པ་དེ་བསྐྱར་དུ་ཡང་ཕུར་བུ་ཞིག་བཏང་དགོས་རེད། དེ་ཡིན་དུས་གཅིག་ལག་པ་ལ་ཡི་ཙེ་ཡོད་པའམ། དེ་ནས་དྲི་བཟང་གི་ཆུ་གི་ཨོ་གཅིག་གི་ངར་དང་ལྡན་པ་ཡང་ན་སྣུམ་ག་རེ་ཡིན་ན་འདི་གི་ཨམ་ཅོག་དེ་ལ་ཡང་བསྐྱར་དུ་ཡག་པོ་ཅིག་ཕུར་བུ་བཏང་། ཨོ་དེ་བྱེད་དགོས་རེད། དེ་ཡིན་དུས་ཙང་ཨམ་ཅོག་ལ་ཡག་པོ་ཅིག་ཕུར་བུ་ཕུར་བུ་དང་པོ་ཆུང་བ་འབྲིང་བ་ཆེ་བ་གང་འཚམ་ཅིག་ཡག་ད་འགྲིག་སོང་བསམ་པ་ཅིག་དྲན་གྱི་རེད་བ། དེའི་མཚམས་ལ་འགྲིག་གི་རེད། ཨོ་དེ་རེད། ཅིག་གི་ད་ཅིག་མ་མཐའ་ལ་བྲེལ་བ་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་དེ་ཨམ་ཅོག་ལ་ཡང་ཡིན་གཅིག་མིན་གཅིག་ཕུར་རེ་དེ་གཡུག་རྒྱུ་ཡོད་མ་རེད། དུས་ཚོད་བྲེལ་གནང་། ཨམ་ཅོག་གཡས་གཡོན་དང་དཀྱིལ་མ་དེ་ལ་ཡང་ཕུར་བུ་བཏང་ཡ་བྱས། ཨོ་དེ་འདྲས་ཅིག་གནང་། དེ་བྱས་ན་ད་ང་ཚོ་རླུང་གི་གནས་བདུན་དེ་འགྲིག་སོང་བ། དེའི་རྗེས་ལ་རླུང་གནས་བརྒྱད་པ་དེ་དཔུང་པ་ཡོད་དུས་དཔུང་པ་ལ་ཡང་དཔུང་པ་ལ་ཡང་ཕུར་བུ་ཡག་པོ་ཞིག་བཏང་། འགའ་ཤས་ཅིག་གིས་ད་ག་ལ་གོ་གནས་ཡོད་མཁན་དཔོན་པོ་དང་ཨ་ནི་འགན་འཁྱེར་མཁན་དེ་ཚོ་ཡིན་ན་དུས་རྒྱུན་གྱི་སེམས་ལ་ཡང་ཞེ་པོ་ཅིག་གིས་སོ་སོ་གི་ད་འགན་ཆེན་པོ་ཅིག་བབས་པའི་དབང་གིས་དཔུང་པ་སྒང་གི་རླུང་གི་གནས་བརྒྱད་པ་དེ་ཡང་སྐྲངས་འབུར་ཆགས་ཡ་དང་ཤ་དེ་ཚོ་འབུར་འབུར་ཆགས་ཡ་དེ་མང་པོ་ཡོང་གི་རེད། དེ་འདྲ་སོང་ཙང་འགའ་ཤས་ཡ་ཅིག་སློབ་སྦྱོང་མང་པོ་སྤྲད་དུས་དེ་ནི་དེ་གི་ཚུལ་གྱིས་དེ་ནི་སྟོད་ལུང་ཁ་ས་དེ་ཁྲག་རླུང་སྟོད་ལ་འཚང་སོང་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་སྟོད་གོས་ན་ཡ་ཡོད་ན་དེ་གི་རླུང་གི་གནས་བརྒྱད་པ་དེ་ནུས་པ་ཉམས་འགྲོ་དུས་དེའི་ཚུལ་གྱིས་གཟུགས་པོ་ཡོངས་རྫོགས་ཨོ་ལ་ཡ་ད་ང་ཚོ་གི་རླུང་གི་འཁོར་རྒྱུག་བྱེད་ལ་མཛོད་ཁང་ལྟ་བུ་དེ་ཏོག་ཙམ་ཉམས་འགྲོ་དུས་ཚང་མ་ལོ་ལ་ཡ་ནུས་ཤུགས་དེ་ཆེན་པོ་སྤྲད་ཐུབ་ཀྱི་མ་རེད་བ། དེ་འདྲ་སོང་ཙང་རླུང་གནས་བརྒྱད་པ་དེ་ཡང་ཕུར་བུ་བཏང་དགོས་ཡ་བྱས། འོ་དེ་ད་ཁ་སང་གི་ཞུ་མཚམས་དེ་ འོ་དེ་ཙམ་གྱིས་ཆགས་ཀྱི་ཡོད་རེད། འདིའི་རྗེས་ལ་ད་ང་རང་ཚོ་གི་ཁ་ཆུར་ཁྲག་གནས་བརྒྱད་དེ་མཁྱེན་གྱི་ཡོད་པ། འོ་དེ་དགོངས་པ་བཞེས། འོ་དེ་ཡིན་དུས་ཨ་ལས་ཅིག་ཡོད་ད། འོ་དེ་འདྲ་བྱས་ད་ད་རིང་ཁྲག་གནས་བརྒྱད་དེ་ཞུས་པ་ལ་དེ་ནི་མུ་མཐུད་ནས་ཨ་ནི་ད་ད་ག་རང་མུ་མཐུད་ནས་ཞུ་ཡས་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ཁྲག་གནས་བརྒྱད་ནང་དེ་དང་པོ་དེ་མགོ་གཞུག་གོ་རིམ་བྱས་ན་ད་ང་ཚོ་སྣ་ཁུང་ནས་མར་བརྩི་དགོས་རེད། དེ་ཡིན་དུས་ཙང་ནས་དུས་རྒྱུན་ང་རང་ཚོ་འགའ་ཤས་སྣ་ཁུང་ལ་ཡང་འབུར་དུ་ཐོན་པ་དང་སྣ་ཁུང་སྐྲངས་པ་དང་སྣ་ཁུང་ལ་ཡང་ཅིག་དམིགས་བསལ་གྱི་དེ་འདྲའི་ནད་བྱུང་བ་དེ་གིས་ཨ་ནི་ང་རང་ཚོ་གི་ཁྲག་གི་གཟུགས་པོ་ནང་ལོགས་ལ་ཡང་ཨ་ནི་ཅིག་གི་ད་འཁོར་རྒྱུག་བྱས་དང་གཙོ་བོ་དུ་ཁྱད་པར་དུ་ནང་ཁྲོལ་རྒྱུ་མ་དང་གློ་བ་མཆིན་པ་ཚོ་གི་ཏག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 ་ལས་ཀ་བྱེད་དགོས་དུས་དུས་ཚོད་ཁྲིད་དེ་ཡག་པོ་ཅིག་མ་རེད་ན་འདི་གི་རྟགས་འདྲ་བོ་དེ་སྣ་ཁུང་ལ་ཡང་སྣ་ཁུང་གི་ཕྱི་ལ་ཡང་སྐྱོན་ཆ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་མུ་མཐུད་ནས་ཅིག་ནང་ཁྲོལ་ཚོ་ལ་ཡག་པོ་ཅིག་ཡོང་ཡས་ལ་ཁྱད་པར་དུ་རྒྱུ་མ་ང་ཚོ་ད་གཟུགས་པོ་ནང་ཕོ་བ་ནས་མར་བྱས་ནས་རྒྱུ་མ་མ་གི་མ་གཏོགས་ཡོད་རེད་བ། བཤང་ལམ་མ་གཏོགས་ཡོད་རེད་བ། གཅིན་པའི་སྦུ་གུ་མ་གཏོགས་མར་སྦུག་ལམ་དེ་ཚོ་ཁྲིད་དེ་ཆ་ཚང་ལ་ཡ་ཅིག་གི་ད་ང་ཚོ་ད་རླུང་གི་ད་འདི་ནང་ལ་ད་དབྱུག་གུ་བྱེད་ལས་དུ་བྱེད་དགོས་རེད། གཙོ་བོ་དེ་ང་ཚོ་དུས་ཚོད་ལ་ཡ་ཅིག་གི་ནུས་པ་སྦྱིན་ཡས་ལ་ད་འདི་དུས་ཚོད་ཁྲིད་ཡག་པོ་ཅིག་གསོས་པ་གནས་ཡས་ལ་ཁྲག་དེ་ལས་སུ་རུང་བ་དགོས་རེད། དེ་ཡིན་དུས་ཙང་ནི་རྩ་གི་ནང་ལ་ཁྲག་དུས་ཚོད་ཁྲིད་དེ་ནུས་པ་དེ་ལྡན་པ་ཡག་པོ་ཡོད་ན་ཁྲག་དུས་ཚོད་ཏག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 ་ཡག་པོ་རྒྱུ་ཐུབ་ན་དེ་འདྲའི་གི་ད་གཟུགས་པོ་ལ་ཕན་ཐོགས་ཡོད་དུས་དེ་འདྲའི་གི་ད་ཅིག་ག་འདྲ་ཡོད་མེད་དེ་གཙོ་བོ་སྣ་ཁུང་ལ་མཛུབ་གུ་བཙུགས་བཞག་ན་ང་ཚོ་ཧ་གོ་གི་རེད་བ། དེ་ཡིན་དུས་སྣ་ཁུང་ལ་ལག་པ་འཆང་། སྣ་ཁུང་དེ་ཏོག་ཙམ་ཅིག་མ་བདེ་བ་འདུག་ན་ཁྱད་པར་དུ་སྣ་ཁུང་ནང་ལ་སྣབས་དུག་འདྲ་བོ་དང་བཙོག་པ་ཡོད་ན་ང་ཚོ་ཆུ་གི་ཆུ་བཤལ་བཏང་ཡ་འདྲ་བོ་དང་ཨ་ནི་ཡང་དུས་རྒྱུན་འཕུར་མཉེད་བྱེད་པའི་སྐབས་ལ་ཡིན་ན་སོ་སོ་གི་ཅིག་གི་ད་ལག་པ་གཉིས་ལ་ཤོག་གུ་ཅིག་འཁྱེར་ནས་དེ་སྣ་ཁུང་དེ་སྣབས་དུག་ཡོད་ན་ཕར་ཕྱེ་ཡ་འདྲ་བོ་རེད། འགའ་ཞིག་གིས་སྣ་ཐག་ཆོད་ཡ་མང་པོ་གནང་གི་འདུག་བ། དུས་ཚོད་ཁྲིད་ཡག་པོ་ཡོད་མ་རེད། ད་འདིའི་སྐབས་ལ་ཡིན་ན་ཡིན་གཅིག་མིན་གཅིག་སྣ་ཁུང་ནང་ལ་སྣ་ཐག་ཆོད་ཀྱི་ཡོད་ན་སྣ་ཁུང་ནང་ཆུ་བླུགས་ནས་ཕར་ཆུ་བཤལ་བཏང་ཡ་འདྲ་བོ་དང་འདི་མེད་ན་དེ་ནི་ཨ་ནི་ང་རང་ཚོ་འདུག་ད་ག་ལ་བ་རེད། སྣ་ཁུང་ནང་ལོགས་ཡ་ཡིན་གཅིག་མིན་གཅིག་གཙང་མ་ཅིག་བཟོ་དགོས་པ་རེད། དེ་ཡིན་གཅིག་མིན་གཅིག་འདི་དང་འབྲེལ་བའི་ཐོག་ནས་སྣ་ཁུང་འདི་ཕུར་བུ་བཏང་། སྣ་ཁུང་གི་ད་ལྟ་མིག་གཡས་གཡོན་གཉིས་ཀྱི་ད་ཅིག་མཛུབ་གུ་གི་མཚམས་དེ་འདི་མར་དབྱུང་། སྣ་རྩེ་མ་དུ་དབྱུང་། དེ་ནས་མཛུབ་གུ་ད་དཔེར་ན་མཛུབ་མོ་གི་ད་ལྟ་ང་རང་ཚོ་ད་མཛུབ་གུ་དཔེར་ན་ལག་པ་གཡས་པ་གི་མཛུབ་གུ་བྱས་ན་གཡོན་པའི་བྱས་ན་གཅིག་པ་རེད་བ། མཛུབ་གུ་དེ་ཡ་གི་སྨིན་མཚམས་དེ་ལ་སྨིན་མཚམས་ལ་ཕར་ཐུག་སྨིན་མཚམས་ནས་མར་ཁ་ཐུག་མར་བརྐྱངས། མཛུབ་མོ་དེ་མར་ཁ་ཐུག་ཡོང་། འདི་དང་མཉམ་དུ་ལ་ཡ་དེ་ནས་ང་རང་ཚོ་གི་མིག་གཡས་གཡོན་གཉིས་ཀྱི་རྩ་བ་དེ་ལ་ཡ་ང་རང་ཚོ་གི་མཐེ་བོང་དང་གུང་མོ་གཉིས་དེ་ཕར་རེག་ནས་དེ་ནི་ཅིག་གི་ད་སྨིན་མཚམས་དེ་ལ་མཛུབ་མོ་བཙུགས། དེ་མར་ཨ་ནི་དེ་མར་ཁ་ཐུག་འཐེན། དེ་ནས་ཅིག་གི་ག་ལ་བ་རེད། མཐེ་བོང་དང་ཨ་ནི་གུང་མོ་གཉིས་དེ་ཤར་རྒྱག་སྣ་ཁུང་གི་གཡས་གཡོན་གྱི་དེ་ཕྱོགས་ལ་མར་འཐེན། དེ་ནས་མཛུབ་མོ་དེ་ཁ་ཐུག་མར་ཡོང་ནས་སྣ་རྩེ་མ་དུ་ཡོང་། སྣ་ཁུང་གི་རྩེ་བརྗོད་པ། སྣ་ཁུང་རྩེ་དེ་ལ་གུང་མོ་ཁ་ས་དེ་མཐེ་བོང་དང་གུང་མོ་གཉིས་དེ་ཕར་གློད་ནས་མཛུབ་གུ་ཁོ་རང་སྣ་ཁུང་རྩེ་ལ་ཡ་ཨེ་འདྲས་བྱས་ནས་མནེམ་ནས་ཕུར་བུ་དང་སྐོར་ར་རྒྱག་པ་རེད། ཨེ་འདྲས་བྱས་ནས་ཕུར་བུ་དང་ཕུར་བུ་དང་ཏོག་ཙམ་བསྡད་དགོས་རེད། མཉེད་པོ་བཟོ་དགོས་རེད། དུས་ཚོད་ཁྲིད་ཕར་ལྟ་ན་ལས་སླ་མདོག་ཁ་པོ་ཡོད་རེད་དེ། འདི་གི་ཧ་ཅང་གི་གཟུགས་པོ་ནང་ལ་ཅིག་ཁྲག་གི་གནས་སོ་སོ་རྒྱུ་བའི་དང་ང་ཚོ་ཁོག་པ་ནང་ལོགས་ལ་ནང་ཁྲོལ་རིགས་སུ་གྱུར་པ། ད་སྙིང་དང་གློ་བ་མཆིན་པ་དང་མཁལ་མ་དང་མཚན་མ་ཡོངས་སུ་རྫོགས་པ་ལ་ཡ་ད་ང་རང་ཚོ་གི་དམིགས་བསལ་གྱི་ཁྲག་ནུས་པ་སོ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 ་ལ་ཡ་ཏག་ཏག་སྦྱིན་ཐུབ་ཡས་ལ་སྣ་ཁུང་གི་རྩེ་འདི་ལ་ཡ་ཞེ་དྲག་ཕན་ཐོགས་ཡོད་རེད། དེ་འདི་ལ་ཕུ་འདི་དང་མཉམ་དུ་ལ་སྣ་ཁུང་གཡས་གཡོན་གཉིས་དེ་ལ་ཡ་གུང་མོ་དང་འདི་གཉིས་ཀྱི་ཕར་བྱས་ཕར་དང་པོ་ག་ལེ་ག་ལེ་བྱས་འཇམ་ཤོས་དེ་ནི་ཡ་ཤུགས་འབྲིང་ནས་མགོ་ཁ་ས་དེ་སྣ་ཁུང་ལ་རྨ་འདྲ་བོ་དེ་འདྲ་ཡོད་ན་གཟབ་གཟབ་གནང་དགོས་རེད་མ་གཏོགས་གཞན་སྤྱིར་བཏང་གི་སྣ་ཁུང་ཡག་པོ་བྱས་ནས་མཉེད། དེ་ནི་ཤུགས་ཆུང་བ་ནས་འབྲིང་བ་ཤུགས་ཆེ་བ་དེ་འདྲས་ཅིག་བྱས་ཚར་ན་ང་རང་ཚོ་ཡག་པོ་རེད། དཔེར་ན། ལག་པ་ལ་སྣུམ་འདྲ་བོ་བྱུགས་པའི་སྒང་ནས་ཕུར་བུ་བཏང་ཡ་འདུག་བ། འོ་འདི་ཚོ་འདྲ་གནང་། འདི་ཚར་བའི་རྗེས་ལ་ད་ང་ཚོ་ཁྲག་གནས་དང་པོ་དེ་འགྲིག་དུས་གཉིས་པ་དེ་ཁ་རེད། ཁ་ཡིན་དུས་ང་རང་ཚོ་ལག་ས་ཅིག་བསམ་བློ་དེ་ཁ་ལ་དགོངས་པ་བཞེས། ཁ་ནང་ལོགས་ལ་ཁ་སྣེ་འདྲ་བོ་ཆོད་བསྡད་ཡོད་ན་ཡིན་གཅིག་མིན་གཅིག་ཁ་སྣེ་མ་ཆོད་པ་བྱས་ཁ་སྣེ་དེ་ཚོ་ཕར་གཡུག། ཁ་ལ་ཆུ་བཤལ་བཏང་ཡ་དང་དུས་རྒྱུན་གྱི་དེ་འདྲའི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་བྱས་དེ་ནས་འདི་བྱས་དེ་ནས་ད་ཅིག་དཔེར་ན་ཁ་ལ་ཡ་འཕུར་མཉེད་བཏང་ལབ་དུས་གཙོ་བོ་དེ་འདི་མ་རེད། ཁ་ས། ཁ་ནང་ལ་མཛུབ་གུ་གིས་ཐུག་ཡ་ཡོད་མ་རེད་དེ། ཡིན་ན་ཡང་ཁ་ལ་འཕུར་མཉེད་བྱེད་དུས་ཙམ་ནི་ད་ཨེ་འདྲས་རེད། ཁ་ལ་འཕུར་མཉེད་བྱེད་སྟངས་སྤྱིར་བཏང་ཁ་གཙང་མ་ཡོད་མེད་དང་ཁ་ནང་ལོགས་ལ་གང་འདྲས་འདུག་དེ་སོ་སོ་དགོངས་པ་ཅིག་བཞེས། གཟུགས་པོ་བཀྲུ་བའི་སྐབས་ལ་ལས་སླ་པོ་དང་ཁ་ནང་ཆུ་བླུགས་ཆུ་བཤལ་ཅིག་བཏང་མར་ཤོར་བྱས་ན་འགྲིག་གི་འདུག་ཨོ་དེ་དེ་མིན་ན་སྤྱིར་བཏང་གི་སྣུམ་དང་དེ་ཚོ་བྱེད་པའི་སྐབས་ལ་ཡིན་ན་སྤྱིར་བཏང་གི་ཅིག་ཁ་གཙང་མ་ཡོད་པའི་ཐོག་ནས་ཡིན་ན་ད་ཁ་གི་འཕུར་མཉེད་བྱེད་དུས་སླར་ཡང་ང་རང་ཚོ་གི་མཛུབ་གུ་གཅིག་དེ་མཛུབ་གུ་དེ་ལ་ཡ་མིག་གཡས་གཡོན་གཉིས་ཀྱི་གཅིག་དཔྲལ་བ་གི་མཛུབ་གུ་དེ་ལ་ཕར་མཛུབ་གུ་གཅིག་བཙུགས་ནས་མཛུབ་གུ་དེ་ཕར་ཨེ་འདྲས་བྱས་མར་མནེམ་ནས་ཤུགས་ཆེ་ཙམ་མར་མནེམ་དགོས། འདི་མནེམ་པ་ཡིན་ན་སྤྱིར་བཏང་གི་ང་ཚོ་གི་གཟུགས་པོ་གི་ད་ གཅིག་གི་ད་ཁ་ལ་རུས་པ། ཨ་ནི་མཚམས་སོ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 ར་ན་ཡ་དང་གཅིག་རུས་ཚིགས་ན་ཡ་མང་པོ་ཅིག་དྲག་འགྲོ་གི་ལ། ཁྱད་པར་དུ་ང་ཚོ་ཁ་གི་ནང་ལ་གཅིག་ང་ཚོ་དཔེར་ན་གཅིག་གཟུགས་པོ་གི་གནས་གཞན་དང་མ་འདྲ་བ་ཅིག་ཁ་དེ་གཡོན་ནས་འགུལ་སྐྱོད་མང་པོ་རྒྱག་དགོས་ར། སོ་མང་པོ་ཡོད་དུས་ཙ་ནས་དེ་འདྲ་གི་ཐོག་ནས་དེ་ནི་མཛུབ་གུ་དེ་ལ་ལྕགས་དང་མཛུབ་གུ་གི་རེ་རེ་མནན་པ་ཡིན་ན་དེ་གི་ཤུགས་ཀྱིས་ང་ཚོ་ཁ་གི་ནང་ལོགས་ལ་ཡ་ང་ཚོ་གི་ད་ཁྲག་གི་ཨ་ནི་གནས་དེ་ཚོ་དེ་ལས་སུ་རུང་བ་བཟོ་དགོས་དུས་དེ་ཚོ་དེ་དེ་ཡག་པོ་ཆགས་ཀྱི་རེད། འདི་རྣམ་པ་ཚོས་དགོངས་པ་ཅིག་བཞེས། འདིའི་རྗེས་ལ་ད་ང་རང་ཚོས་ག་རེ་མཇིང་པ་རེད་ར། ད་ཁྲག་གི་གནས། ད་ཁྲག་གི་གནས་དང་པོ་འདི་འདི་བྱས། འདི་སྣ་ཁུང་བྱས། དེ་ནི་ཁ་བྱས། དེ་ནི་མཇིང་པ་ཆགས་ཀྱི་རེད་བ། མཇིང་པ་ཆགས་ཀྱི་རེད་ལ། ཨ་ནི་ང་རང་ཚོའི་ཁ་སང་གནས་20་ལབ་དུས་གནས་20་ཡི་དབང་དུ་བྱས་ན་ད་ང་ཚོ་རླུང་གི་གནས་བརྒྱད་དེ་འགྲོ་ཚར་བ། རླུང་གནས་བརྒྱད་དེ་འགྲོ་ཚར་དུས་ད་ཁྲག་གནས་སྒང་སླེབས་དུས་དགུ་པ་10་པ་11་བྱས། 12་བྱས། དེ་ནི་13 13 14 14 15 16་ལ་ནི་དེ་འདྲའི་ཅིག་གི་ཨང་གྲངས་ཅིག་བློ་ལ་ངེས་དགོས་རེད། དེ་ནི་ཁྲག་རང་གི་སྡེ་ཚན་ནང་འགྲོ་དུས་ཁྲག་གནས་དང་པོ་འདི་སྣ་ཁུང་བྱས། དེ་ནི་གཉིས་པ་དེ་ཁ་བྱས། གསུམ་པ་དེ་མཇིང་པ་ཡིན་དུས་ང་རང་ཚོ་གི་མཇིང་རྩ་དེ་མང་པོ་ཅིག་གི་སེམས་པ་ནང་ལ་དེ་ད་མཇིང་ག་ལ་ད་གལ་མི་འདུག་བསམ་པ་འདི་དྲན་རྒྱུ་ཡོད་མ་རེད། སྐབས་དེ་དུས་དེ་ནི་ཅིག་ཡིད་གཟེར་ཡོད་པ་ཡིན་ན་ཡིད་གཟེར་དེ་ཚོའི་ལག་པ་ལ་ཡོད་པའི་ཐོག་ནས་མཇིང་པ་ཕུར་བུ་བཏང་ན་ཡག་པོ་འདུག་འདི་མིན་ན་སྣུམ་ཡོད་པའི་ཐོག་ནས་དེ་ལག་པ་ལ་སྣུམ་བྱུགས་ནས་འདི་གི་ཕུ་མཉེ་བཏང་ན་ཡག་པོ་རེད། འོ་དེ་འདྲ་བྱས་འདི་རྣམ་པ་ཚོ་གི་ཐུགས་ལ་འཇགས། དེ་ནི་ཅིག་ཕུར་བུ་བཏང་པའི་སྐབས་ལ་ཡིན་ན་ཅིག་ཕུར་བུ་བཏང་སྟངས་དེ་མཇིང་པ་གཡས་གཡོན་ནས་ཕར་ཡག་པོ་བྱས་ནས་བསྡུས་ནས་བྱས། དེ་ནི་ཅིག་གཡས་གཡོན་ནས་ཕར་སྐོར་ར་བརྒྱབ་ནས་གཡས་སྐོར་དང་གཡོན་སྐོར་དང་དེ་ཚོ་ཕུར་བུ་བཏང་། དེ་ནི་འདིའི་སྐབས་ལ་ཡང་ང་ཚོ་མགོ་ཡིན་ན་མགོ་བོ་དེ་དེ་ནི་ཅིག་མཇིང་པ་སྒང་ལ་མཇིང་ག་སྒང་ལ་མགོ་ཡོད་དེ་མགོ་བོ་དེ་ག་ལེ་ག་ལེ་གཡས་སྐོར་འདྲ་བོ་ཅིག་གསུམ་ཅིག་རྒྱག་གཡོན་སྐོར་འདྲ་བོ་གསུམ་ཅིག་རྒྱག་མགོ་དེ་མར་མཇིང་རྩ་ལ་མཇིང་ག་སྒང་ལ་མར་ཅིག་ཡོང་ཡ། དཔེར་ན་གཟུགས་པོ་བརྗོད་ར། དཔེར་ན་ང་ཚོ་བཤལ་བའི་སྐབས་ལ་མགོ་དེ་མར་འཁུམ་འགྲོ། རུས་སྦལ་དེ་ཚོ་ཡིན་ན་རུས་སྦལ་ང་ཚོ་དཔེ་ཅིག་ལེན་པ་ཡིན་ན་མགོ་བརྐྱང་གི་འདུག་བ། སྐབས་རེ་མི་དང་ཚོར་བ་ཅན་ལ་མགོ་དེ་ནང་ལོགས་འཛུལ་འགྲོ་བ་ནང་བཞིན་ང་ཚོ་གི་དཔུང་པ་གཉིས་དེ་ཁ་ཐུག་ཡར་ཡར་བརྐྱངས་ན་མགོ་དེ་རང་བཞིན་ནང་ལ་འཛུལ་བ་ནང་བཞིན་ཡོང་གི་ཡོད་དུས། དཔེར་ན་ང་ཚོ་གི་ད་མགོ་བོ་དཔུང་པ་གཉིས་དེ་ཡར་མགོ་བོ་ཕྱོགས་ལ་ཡར་ཞུ་བ་ཡིན་ན་རང་བཞིན་གྱིས་ང་ཚོ་མགོ་དེ་མར་རུས་སྦལ་གྱི་མགོ་དེ་ནང་ལོགས་འཛུལ་བ་ནང་བཞིན་ང་ཚོ་ཡོང་གི་ཡོད་དུས། འོ་དེ་འདྲའི་ཡར་ཤུགས་ཆུང་བ་འབྲིང་བ་ཆེ་བ། འོ་དེ་འདྲའི་ཅིག་བྱེད་ན་ང་ཚོ་གི་མཇིང་པ་སྐབས་དུས་དེ་དཔེ་གནད་འགག་ཆེན་པོ་རེད། འོ་དེ་འདྲ་སོང་ཙང་ང་དེ་འདྲའི་ཅིག་གནང་ན་འགྲིག་གི་འདུག་དེ་འདྲ་ཅིག་གནང་། དེ་ནས་དེའི་རྗེས་ལ་ད་ང་ཚོ་གི་སྙིང་ག་དེ་རེད། འོ་དེ་འདྲ་སོང་ཙང་ད་ང་ཚོ་སྙིང་ག་ཁ་ཐུག་དེ་སླེབས་དུས་སྐབས་ལ་ད་ཅིག་གི་ག་ལབ་དགོས་རེད། དཔེར་ན་ཨེ་འདྲ་རེད་བ། ང་རང་ཚོ་ཅིག་སྙིང་ལ་ཡང་ཁ་ཐུག་གལ་ཆེ་མི་འདུག་སྙིང་གི་གནས་སོ་སོ་ཁ་ཐུག་དེ་ལ་ཡ་དེ་ནི་སོ་སོ་ཕུར་བུ་བཏང་ཡ་ད་དེ་ནི་ཏོག་ཙམ་ཅིག་ཡ་དཔེར་ན་ཅིག་དྲོད་དང་ལྡན་པ་ལབ་དགོས་རེད། དེ་ལ་ཕུར་བུ་མཉེ་དགོས་རེད། མཉེས་པ་ཙམ་གྱིས་འགྲིག་གི་རེད། མཉེས་འདི་ག་ལ་ཡ། བྲང་ཁོག་སྒང་ལ་ང་ཚོ་ལག་པ་གཞུ་གི་ཡོད་པ་དེ་འདྲའི་དང་པོ་ཤུགས་ཆུང་ཆུང་འདྲ་བོ་གཞུ། དེ་ནི་ཤུགས་འབྲིང་བ་ཤུགས་ཆེ་བ་འདྲ་བོ་གཞུས་ན་འོ་དེ་ཙམ་ཅིག་གིས་འགྲིག་འགྲོ་བ་རེད། དེ་ཡང་ཡིན་གཅིག་མིན་གཅིག་བྱེད་དགོས་པ་རེད། ཕུར་མཉེ་བྱེད་པའི་སྐབས་ལ་དེ་ཚོ་གི་གནས་དེ་ཚོ་དཔེར་ན་རྩ་གནས་སོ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 ་ཡ་ལས་སུ་རུང་བ་བཟོ་དགོས་དུས་སྙིང་ག་ལ་ཕུར་བུ་བཏང་ན་དེ་བྱེད། འདིའི་རྗེས་ལ་ད་ང་རང་ཚོ་འོ་འདི་ཡིན་པ། འོ་ལགས་སོ། ད་ཁྲག་གནས། འོ་གཅིག་གི་ད་དང་པོ་འདི་སྣ་ཁུང་བྱས། དེ་ནས་ཁ་བྱས། དེ་ནས་མཇིང་པ་བྱས། དེ་ནས་སྙིང་ག་བྱས། དེ་ནས་ནུ་མ་གཡས་གཡོན་གཉིས་དེ་རེད། དེ་ཡིན་དུས་ང་རང་ཚོ་གི་ད་ནུ་མ་སོ་སོ་ལ་དགོངས་པ་བཞེས་དགོས་རེད། དེ་ཡིན་དུས་ཙ་ནི་ད་ནུ་མ་གཉིས་འདི་ཕར་ལྟ་ན་བུ་མོ་ཡིན་ན་ནུ་མ་ཆེན་པོ་ཡོང་གི་རེད་བ། སྤྱིར་བཏང་གི་བུ་མོ་ད་བུ་ཡིན་ན་སྤྱིར་བཏང་གི་ནུ་མ་ཆུང་བ་རེད་དེ། བུ་ལ་ཡང་རང་བཞིན་གྱི་ནུ་མ་ཏོག་ཙམ་ཆེན་པོ་འདྲ་བོ། གཅིག་གི་བུ་མོ་འདྲ་བོ་དེ་འདྲ་ཡང་ཡོད་རེད་བ། འོ་དེ་ཚོ་ད་ཡོང་གི་རེད་དེ། འདི་སོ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 ་གི་ད་འགྲེལ་བཤད་རྒྱབ་སྟངས་ལོགས་ཀ་རེད། རྩ་བའི་གང་ཡིན་མིན་ན་ནུ་མ་ཡོད་རུང་མེད་རུང་ང་ཚོ་གི་ནུ་མ་ལ་ཡ་དཀྱིལ་མ་དེ་ལ་རིལ་རིལ་འདྲ་བོ་ཡོང་གི་འདུག་བ། ཁ་ཤས་དེ་རིང་པོ་ཡོད་རེད། ཁ་ཤས་དེ་ཐུང་ཐུང་ཡོད་རེད། དེ་ཚོ་གྲས་དེ་རྦད་ཁོ་རང་ལག་པ་མ་འཆང་ནས་བཞག་བཞག་ཡ་མ་རེད་ད། འདི་གིས་ང་ཚོ་གཟུགས་པོ་གི་ནང་ལོགས་ལ་ཁྲག་གི་དཔེར་ན་ཁྲག་དེ་ལས་སུ་རུང་བ་ཡག་པོ་ཡོང་ཡ་ལ་ནུ་མ་གཉིས་ཀྱིས་དམིགས་བསལ་གྱིས་ང་ཚོ་ལ་དཔེ་ཕན་ཐོགས་ཡོད་རེད། དེ་ཡིན་དུས་ཙ་ནི་ད་ང་ཚོ་བུ་མོ་ཡིན་ན་ནུ་མ་དེ་ཆེན་པོ་འདུག་ཕུར་ན་འགྲིག་འདུག་བུ་ལ་ནུ་མ་ཡོད་མ་རེད། ག་རེ་ཕུར་དགོས་ལབ་ཡ་དེ་འདྲའི་དགོངས་པ་ཅིག་བཞེས་རྒྱུ་ཡོད་མ་རེད། དེ་ཁྲག་གི་གནས་སོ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 ་ནང་ནས་ཨ་ནི་གཅིག་གི་ནུ་མ་གཉིས་དེ་ལ་ཁྱད་པར་དུ་ཕུར་བུ་བཏང་ཡ་གི་གལ་ཆེ་བའི་རང་བཞིན་ཅན་ཅིག་ཆགས་ཀྱི་ཡོད་རེད། འདིའི་སྐབས་ལ་ཡིན་དུས་ནུ་མ་ལ་ཡ་ཕུར་བུ་བཏང་ན་ཁ་ཚིག་ཞུ་ཡིན་པ། དེ་ཡིན་དུས་འདི་ལ་ཡ་གཅིག་གི་དེ་འདྲ་དེ་རླུང་གི་གནས་20་དབང་དུ་བྱས་ན་13 13་ཡིན་ན་འཁྱེར་དགོས་རེད་བ། དེ་ཡིན་དུས་ཙ་ནི་དེ་ནུ་མ་བྱེད་དུས་སོ་སོ་གི་ལག་པ་གཡས་གཡོན་ནས་ག་འདྲ་བྱེད་དགོས་ན། སོ་སོ་རང་ཉིད་བྱེད་ན་འདྲ་གཞན་གྱིས་བྱེད་ན་འདྲ། དོན་དག་ལ་ཡ་ནུ་མ་དེ་ལ་དང་པོ་དེ་ལ་ནུ་མ་ལ་ལག་པ་ཕར་ཐུག་ནས་དེ་ནས་གཡས་སྐོར་གསུམ་རྒྱག་དེ་ནས་གཡོན་སྐོར་གསུམ་རྒྱག་ར། དེ་འདྲ་བའི་གཅིག་གཡས་སྐོར་དང་གཡོན་སྐོར་རྒྱབ་པའི་སྐབས་ལ་དང་པོ་ཤུགས་ཆུང་བ་བྱས། དེ་ནས་ཤུགས་འབྲིང་བ་བྱས། ཤུགས་ཆེ་བ་བྱས། དེ་ནས་གང་ཟག་འདི་གཉིས་གཡས་སྐོར་གཡོན་སྐོར་དུ་ཡག་པོ་ཆགས་ན་ནུ་མ་དེ་ད་ཅིག་ སོ་སོ་གི་ལག་པའི་ནང་ལ་ཕར་བླུགས་ནས་ཚུར་མདུན་ངོས་ལ་ཚུར་ཡར་ཚུར་དེ་བྱེད་དགོས་རེད། ཚུར་འཐེན་དགོས་རེད། ཚུར་འཐེན་གྱིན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 ་བྱས། དེ་ནི་ཚུར་དཔེར་ན་ང་ཚོ་དཔེར་ན་འདི་རེད་ད། འདི་སྐྲ་གི་སྐྲ་མཚམས་ནས་ཡར་འཐེན་པ་ནང་བཞིན། ནུ་མ་སོ་སོ་དེ་སྒོར་ཐིག་འདྲ་བོ་ཅིག་སོ་སོ་ཚད་ཅིག་བཟུང་། དེ་ནི་ཕར་མར་དང་པོ་རྩ་བ་ཕྱོགས་ནས་བྱས། དེ་ནི་ཚུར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 ་བྱས། དཀྱིལ་མ་དེ་ནུ་མ་རྩེ་གཉིས་སླེབས་དུས་དེ་གཉིས་ལ་ཕུར་བུ་ཏོག་ཙམ་བཏང་། ཕུར་བུ་ཏོག་ཙམ་ཡག་པོ་ཅིག་བཏང་། རྩ་བའི་ཆ་ནས་ང་ཚོ་གཟུགས་མ་བཅག་པ་དང་ནུ་མ་གི་རྩེ་ལ་ཡང་རྨ་མ་བཟོས་པ་བྱེད་དགོས་རེད་བ། དེ་སོ་སོ་སོ་དགོངས་པ་བཞེས། དོན་དག་ལ་ནུ་མ་དེ་ཕུར་བུ་ཡག་པོ་ཞིག་བཏང་དགོས་རེད། འོ་དེ་འདྲས་ཅིག་གནང་། འོ་དེ་འདྲས་བྱས་ན་ང་རང་ཚོ་གི་ཁྲག་གི་གནས་ནང་ནས་ད་ང་ཚོ་ཕོ་ཉ་བྱེད་པའི་རིམ་པ་དེ་འགྲིག་འགྲོ་གི་རེད། འདིའི་རྗེས་ལ་ང་རང་ཚོ་གི་ད་14་གཉིས་དེ་རེད། 14་གཉིས་དེ་ང་ཚོ་མཆེ་བོ་གཉིས་དེ་རེད་བ། དེ་ཡང་དུས་རྒྱུན་ང་ཚོ་ལག་པ་གཡས་གཡོན་གཉིས་ཀྱི་ཅིག་གི་ད་ནང་ལོགས་ལ་ཡ་དེ་སྤུ་ཅིག་སྐྱེས་བསྡད་ཀྱི་ཡོད་རེད། དེ་སྤུ་ཅིག་སྐྱེ་གི་འདུག་བསམ་པ་ཅིག་མ་གཏོགས་དོ་སྣང་ཡོད་མ་རེད་བ། དེ་ཡིན་དུས་འདི་མཆེ་བོ་ཟེར། མཆེ་བོ་དེ་དཔེ་གལ་ཆེན་པོ་རེད། མཆེ་བོ་ནང་ལོགས་ལ་ཕུར་བུ་བཏང་ཡས་དེ་ང་ཚོ་ཡིན་ན་དཔེར་ན་ཅིག་ཁྲག་གི་ད་ལྟ་ཅིག་གི་ག་ལ་བར་ཡར་མར་རྩ་གནས་སོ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 ་ལ་ཡང་ཁྲག་རྒྱུ་བའི་གི་རིམ་པ་ཡོངས་སུ་རྫོགས་པ་དེ་མཆེ་བོ་གཉིས་ཀྱི་དེ་ནི་གི་ད་དྲོད་ཀྱི་ལམ་ནས་དེ་གཉིས་ནི་ཕར་ཤུགས་བརྒྱབ་ནས་ཕར་འཐེན་འགྲོ་གི་རེད་བ། དེ་ཡིན་དུས་རྩ་ནི་དེ་གཉིས་ཕུར་བུ་ཡག་པོ་ཞིག་བཏང་ན། གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ད་འདི་མང་པོ་ཆགས་ཀྱི་འདུག་དེ་ཡིན་དུས་ལན་གཉིས་པ་ནང་ལ་མུ་མཐུད་ནས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་ད་ལན་གཉིས་པ་ནང་ལ་མུ་མཐུད།